རེད། གྲོགས་པོ་ཚོ། ཡིན་ན་ཡང་ད་ཁྱེད་ཚོ་གི་འདི་བོད་ཡིག་ཡིག་ཟམ་འདི་ཧ་ཅང་དཔེ་མི་སྲིད་པ་ཡག་པོ་ཞིག་རེད་ཤག་དེ་ནས་ང་གི་ད་ལྟ་རེད་བོད་ཡིག་ཡིག་ཟམ་འདི་ལ་སྒོར་མོ་9999་གི་ཚད་ཀྱི་ཉོ་གི་ཡིན། འགྲིག་པ་རེད་གི་ར། མང་སོང་མང་སོང་། མང་སོང་། བོད་ཀྱི་ཡིག་གཟུགས་ཀྱི་ཆ་ནས་བཤད་ན། མང་གི་མ་རེད། ཉུང་གི་རེད་ད་དུང་། ཨོ་ཡ། འདི་འདྲ་ཡིན་པ་རེད་གྲོགས་པོ་ཚོ། ཁྱེད་ཚོ་བལྟས་ན་འགྲིག་པ་རེད། ཨོ་ཡ། ཨོ་ཡ་འདི་མོ་ཞིག་ཡིན་འདི་མ་རེད། འདི་ཡིན་རེད། ངུ་ཉིད་ཚ་མི་རེད། འདི་ན་བཞག་བཞག་གིན་ཁྱི་མ་ང་དེ། ས་ཆ་གི་དབུས་དུ་ག་རེ་ཁྱོད་འདི་ན་ག་ཡོད་ན་འགྲིག་པ་རེད། ཨོ་ཡ། ཨོ་ཡ་འདི་མོ་ཞིག་རེད་ཡ། དང་པོ་ག་ཡིན། If it really matters, I see her face in my mind. Seize the day whenever she's nearby. It's like nothing really matters. If it really matters, she completes me. It's how she འབར་རྫོང་དེ་གི་རྒན་པད་མ་དབང་ཆེན་ཐོན་ཁ། ཁི་གེ་ཁམས་པ་གི་སྦྱིན་བདག་ཆེན་མོ་རྒན་པད་མ་དབང་ཆེན། ང་ཨ་མདོ་པད་མ་དབང་ཆེན་ཚོ། ཨ་མདོ་པད་མ་དབང་ཆེན་དང་ཁམས་པ་པད་མ་དབང་ཆེན་གཉིས་ཐོག་ད་ད་དེ་རེད། ཨོ་ཡ། རག་གི་རག་གི་བཟང་གི་བཟང་གི་ཡ་ཡ་ཡ། ཤ། 快手。སྒོར་མོ་400་500་ཟེར། ཨ་ཁྱོད་ལོ་རིག་གནས་སྦྱང་དགོས་དང་། ཨ་ཁོ་ལོ་རེད། ལོ་ཆུང་ཆུང་ལོ་ཆུང་ཆུང་རེད། ཡིན་ན་ཡང་ད་ལྟ་བུ་མོ་མང་པོ་ཟེར་གི་འདུག་བ། ཕོ་མོ་འདྲ་མཉམ་ཟེར། ཕོ་མོ་འདྲ་མཉམ། ཕོ་མོ་ག་རེ་ལས་ཀྱི་བུ་མོ་གི་ལས་ཀ་ལས་ཀྱི་དེ་མ་གཏོགས་ཁ་ཕོ་མོ་འདྲ་མཉམ་དགོས་ཟེར་ཡང་མ་རེད། དེ་བུ་མོ་ཟེར་ནས་རེད། ལོ་ཆུང་ཆུང་ལོ་16་སྒོ་རྩར་ཡོང་གི་ཚོང་རྒྱག་གི་འདུག་བ། ཨོ་ཡ། ཁ་ཤས་ཀྱིས་ཟེར་ན་རེད། ཚོང་རྒྱག་གི་དངུལ་མེད་ཟེར་གི་འདུག་སྒོར་མོ་500། སྒོར་མོ་500་ང་ཚོ་ཚོང་ནི་སྒོར་མོ་500་རེད། ད་ཕར་ད་ནི་སྒོར་མོ་200་མ་གཏོགས་ཡོང་ནི་མ་རེད། སྒོར་མོ་200་གི་ཚོང་རྒྱག་གི་འདུག་གས་གྲོགས་པོ་ཚོ། ཚོང་རྒྱག་གི་ཡོད་ནི་རེད། ཚོང་རྒྱག་གི་མི་འདུག་ཚོང་རྒྱག་གི་མི་འདུག་ཟེར་གི་འདུག་ཚོང་རྒྱག་གི་འདུག་མ་ལ་ཚོང་རྒྱག་གི་འདུག་བསྡད་དགོས་ར། ཨོ་ཡ། ད་ཡག་པོ་རེད་ཁྱོད། ཨོ་ཡ། དཔེ་ཡག་པོ་རེད་ཨ། ད་ཀ་ཡི་ཚང་མ་ངས་ཉོ་དགོས། ད་ག་ཚོད་རེད། ཡ་དེ་ག་ཚོད་འདུག་ཨ་ཅི་ཚང་མ་ཡིན་མ་ཐད་གཏོང་ཡིན་ནི་འདུག་ 900་ཧོག་ཡ། ཧ་ཚེ་ཧ་གོ་སོང་ཨ། ཚང་མ་ངས་ཉོ་བཞག་ནི་དེ་རེད། ཨོ་ཡ། དེ་ཀ་ཡི་དེ་ཚོ་རང་གི་སུས་སྤྲད་གི་རང་གི་སྤྲད་ཧ་གོ་སོང་ཨ། སྤྲད་གི་མེད་ན་མ་སྤྲད་ཨོ། ཧ་གོ་ནི་རེད། ཁོ་ཚོ་ལ་སྤྲད་གི་ཡིན་ན་སྤྲད་ཨེ་ཟེར། སྤྲད་གི་མེད་ན་མ་སྤྲད་ཨ། དེ་ཀ་ཡི་དེ་ངས་མ་རེད་ད། ཁོ་རེད་ད། ཁྱེད་ཚོ་མ་ལངས་མ་གཏོགས་ཨོ། ཨོ་རེད། མིག་ཆུང་སྤྲིན་ལ་གསེར་ཤོག་བྲིས་སེ་བྲིས། ཁྱུང་དཀར་མཛོ་ལ་ལ་བྲིས་སེ་བྲིས། ལོ་རེ་རྟ་ལ་ཡབ་ཕྱིར་ཤར་སེ་ཤར། ནོར་བཟང་ཕྱག་ན་ནོར་བུ་ཤར་སེ་ཤར། ནོར་བཟང་པོ་རེད། ནོར་བཟང་རྒྱལ་པོ་རེད། མ་ནོར་གང་ཞིག་ཚོང་གི་གོ་སྐོན་རེད། བེ་ལུང་ལྷོ་ཕྱོགས་དབང་གི་ཇོ་མགོན་རེད། ངར་དོ་རེད་ར། ཡ་ཁྱེད་དེ་དོ་ཁར་བཞག་ར། ཁྱོད་དོ་ཁར་བཞག་ར། ང་དོ་ཁ་ཅང་ཉང་སོག་ཡིན་པས། ད་རག་གི་རག་གི་ཨོ་ཡ། ཡ་ཡ་ཡ། ཨ་ཁ་ད་ལྟ་ཁ་ཅིག་ནི་མ་ཨ་ཨ་ཆི་ཨ། གང་དུ་ཆི་ཨ། ད་ཅོ་མི་ད་ཁོ། གང་དུ་ཆི་གོ། ཨ་ཁ་གང་དུ་ཆི་ཨ། བཀའ་དྲིན་ཆེ། བཀའ་དྲིན་ཆེ། ང་ངོ་ཤེས་ན་རེད། ཤེས་ནི་ཤེས་གི་ཤེས་གི། ཨ་ཁ་གང་དུ་ཆི་ཨ། འདི་མེད་མ་རེད་མ་གཏོགས་བསམ་མནོ་ཧ་འོ་ནོ་རེད། བསམ་མནོ་ཡོད་ནི་རེད། ཀླད་པ་ཡིན་ན་ཀླད་པ་བཏང་ནི་རེད། ཀླད་པ་བཏང་མ་རེད་པ། ཀླད་པ་ཙི་ཙི་གཏོང་དགོས་པ་ཨེ། ང་པད་མ་དབང་ཆེན་ཟེར་ནི་རེད་ཨོ། ཧ་གོ་ནི་རེད། ཡ་ཡ་ཡ། ཨོ་ཁྱོད་མིག་མ་རེད་ན་ཁྱོད་ཡོད་ནི་མ་རེད། ཧ་གོ་ནི་རེད། ཡ། ཨོ་ཡ་ངས་ཁྱོད་གོ་ཟས་ཉོ་གི་སྒོར་མོ་5000་སྤྲད་གོ། སྒོར་མོ་5000་ཡོད་ནི་རེད་འདི་ན་ཨོ། ཨོ་ཡ་ར་ཁོ་ཨེ། ཙི་ཙི་གོ་ཨ་ཙི་ཙི་གོ། ཁྱོད་མ་རྒན་དྲན། ཡ། འདི་ཨ་ཉུང་ལ་ཡིན་ད་རང་ལ་མ་རེད་ད། ཧ་གོ་སོང་ཨ། རྒྱ་ཆེའི་མང་ཚོགས་རྣམ་པ། ཨ་ཡོ། བཀའ་དྲིན་ཆེ། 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 ཕ་ཡུལ་གང་ནས་རེད། ཧོར་ཁ་ཟེར་ནི་ག་ནས་རེད། ཤིང་ཧའེ། ང་འགྲོ་གི་ཡིན། རང་ཕ་ཡུལ། རང་ཕ་ཡུལ་མཇལ་ཡོང་། ཟ་མ་ཟོས་ནི་རེད། ཧོ་ཆི་ཤན་ཧྲ་ཟེར་ཁྱེད་ཚོ་རེད་ཁྱོད་རེད་མོ། 没没没没没，透明。啥意思？整了吗？今年多大了？ 今年64了。 64。 啊。 哦呀，那在这里做生意啊？ 这做生意。 这些都是从哪里进的呢？ 啊，从这个批发铺。 批发铺进的？ 啊，批发铺进的。 卖这个卖了几年了？ 这个卖了已经是6年了。 卖这个卖6年啊？ 啊。 哦呀，可以啊。一天能挣多少啊？ 这挣不了多少啊。 一天挣不了多少？ 啊，挣不了多少，这个地产也没人嘛。 100挣不挣？ 啊，这挣个100块钱。 100块啊？ 啊。 来，那我买点啥呢？你说。 啊，就买吧。 啊？啥？ 这个拿上买吧。 一个多少啊？ 啥意思啊？ 啊？ 一个多少吧？ 这个一个嘛，这是不是买了，看这个成本了。 那这样， 差不多少，你老板还说一下。 来， 啊， 这全部想卖吗？ 卖。 多少钱？你一口价？ 一个这就是个300块钱吧。 啊？ 哎，300块钱吧。 300。那你亏了嘛，大哥，这才怎么可能才这么一点钱？不对啊，是不是？兄弟们，你们看一下，这才300块，那他吃亏嘛，是不是？这全部买了。 这边嘛，多少货？ 1块钱的吗？这些都是。 这一块，这两块。 这一盒多少钱啊？ 这个一盒是30多块钱吧。 30多块钱。 好了。 那咋弄呢？这个，那这样啊， 啊， 这样，你孩子呢？ 哦，我没有孩子。 老婆呢？ 老婆在家里。 在家里， 啊。 等着你回来过元旦，是不是？ 啊。 想不想回去过元旦啊？ 啊，回。 想是不是？ 想。 那为什么还不回去呢？ 这， 啊？ 今天没挣到咱们上。 今天还没挣到钱，是不是？我让你挣钱行不行？你想要挣多少钱？今天来说一下。2025年最后一天了，兄弟。 啊。 来，你想挣多少钱？今天？ 这挣多少啊？ 啊？ 这挣上个100来块钱就回家吧。 啊？ 挣上个100来块钱就回家吧。 100块就可以，是不是？我给你1000块，行不行？ 今天会新年了。 啊？ 是。 就当做是我给你包红包，行吗？ 是。 拜年好不好？ 啊，是。 来，给个1000块。开心不？ 那就谢谢了。 开心不？ 开心。 呀。 谢谢你们。 我们交朋友好不好？ 啊，好。 哦呀，扎西德勒啊。 啊，扎西德勒。好，好。 现在马上收拾摊子，回家跟老婆过日子啊。 啊，好。 包饺子要不要？ 哎， 啊，再不发了这个。这个别拿了，你看叔叔多不容易，是不是？70多了，不是，哎，这是你的，这还是你的，知道吧？ 啊。 这还是你的，这个还是你的，我不要了。 你我不要嘛？ 你明天还继续可以做生意啊。 那 你不要了？你不要了吗？ 不要了。 为啥呢？那我你买了这我要什么？你们拿吧。 我今天出钱，这样，我就买一个这个，好不好？娃哈哈一瓶，可以吧？就1000块，行不行？ 好。 不对， 拿吧。 我看一下，我买点啥？ 这拿。 不不不，我看一下，我买点啥？这样啊，我买一个口香糖，好不好？就这个，可以吧？啊，你以后吹个牛知道吧？给别人，你说啊，在贵德县，一个口香糖卖1000块的男人就是我啊！你就这样说啊。这个牛可以吹吧？你就给别人这样吹啊。这是你卖给我的口香糖啊，可以吧？哦呀，扎西德勒， 扎西德勒。 要不要拥抱一下？哦呀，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 扎西德勒呀呀呀！哦呀，那这个是你的啊，这个我拿走喽。哦呀，啥意思？ 好人。 好人，你咋知道呢？看我面相是不是？啊，摸我手干嘛？哦呀，哦呀，哦呀，沾财气啊？没有吧？没有。 我丫头等了几天没来，今天回西宁了。 谁？你丫头啊？ 啊，在海西镇看见你了，看了一天。 啥？ 你不是在海北州吗？ 哦，对呀，我在海北啊。 快手里面看了一天。 哦。 想着要不要到贵德，没来，今天刚回西宁。 啊，我去西宁找他可以不？ 他去培训了。 哦，他，哦呀，哦呀，有啥可啥？ 等了几天没来。 多少一个？5块钱一根。啊？5块钱一根。5块钱一根是不是？来，我先吃一根。一天摆地摊能卖多少啊？这里？啊？ 两三百块钱。 两三百块。 比较热的啊。 两三百块的话，一天要卖多少根啊？妈呀，感觉好好吃哦，这个。 60根吧。 啊。 卖不那么多，只加点红薯。 啊，哦。没干啥的。干啥？吃过没有？妈呀，好吃哦！为啥这么好吃呢？这哪里的玉米啊？ 我也不知道。 多少钱？好好说。 5块钱，5块钱。 能不能便宜点？ 你看着给，给几块就行。 哎，啥钱？ 送你一个。 就啥钱？饼子换不？ 可以，拿一个就行。 啊，拿，全部拿，全部拿。 一个一个。 全部拿，哎呀，不不。 别浪费了。 不不不不，我也不吃啊。 你也不吃。 我等一下不知道吃哪里啊。 你也不吃，不，一个就行，一个就行。 不不。啊？不不，送给你。 好，那谢谢你。 再给我装三个吧。 好，可以的。 一个一个装啊。 好。 可以吧？ 可以，可以。 多少钱？ 不要钱了。 哎呀，这么想行啊。 给那么多馍馍了。 微信收款100元。 100块可以吧？ 谢谢老板。 那不存在。要不要吃啊？ 不要。 为啥不要呢，大哥？ 不要。 你看不起我是不是？ 不是那个意思。 那啥意思啊你？我觉得你就这个意思。来，吃一个，我请客。 好，好，好，吃一个，吃一个。 快点。 好，吃一个，吃一个，吃一个，好，吃 一个。一根玉米100块。 好，谢谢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 。 来，今天老板请客，给你也来一个。 谢谢。 啥意思？ 好吃，谢谢你啊。 啊？ 谢谢你。 感谢阿如波巴来到尖扎啊，比我们这个藏族唱诗人阿如波巴大力支持啊，我们也喝过他的。ཨོ་ད་ཁག་ཏུ་ད་བཀོད་པ་མེད། ཡ་ཤོག་གོང་ཅིག་གི་ནང་དུ་ཅིག་སོང་ཉེ། མིག་ཆུང་སྤྲིན་ལ་གསེར་ཤོག་བྲིས་སེ་བྲིས། ཁྱུང་དཀར་མཛོ་ལ་ན་བུ་བྲིས་སེ་བྲིས། འདོ་རིགས་རྟ་ལ་ཡབ་ཕྱིར་ཤར་སེ་ཤར། ནོར་བཟང་ཕྱག་ན་ནོར་བུ་ཤར་སེ་ཤར། ནོར་བཟང་པོ་རེད། ནོར་བཟང་རྒྱལ་པོ་རེད། མ་ནོར་གང་ཞིག་ཚོང་གི་གོ་སྐོན་རེད། དབུས་ལམ་ལྷོ་ཕྱོགས་དབང་གི་ཇོ་མགོན་རེད། ཨོ་ཡེ། ཚོང་དཔོན་དབུས་ནས་མ་ཕེབས་དབུས་ནས་ཕེབས། ཤ་ཉེ་དགའ་དགའ་སོ་ད། བྲག་དཀར་རྫོང་ནས་སྦྲང་དཀར་རྩམ་པ་ཟ་གི་ཡོད་ཨ་ཤོག་ཟེ། ཨ་ཡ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 ། ཁྱེད་ཚོ་རྩམ་པ་ཟ་རྒྱུ་ལ་དགའ་པོ་ཡོད་པས། ད་ང་ཞིང་པ་པོ་རེད་ཡ། དེ་ནས་རྩམ་པ་ཟ་རྒྱུ་ལ་ཧ་ཅང་དཔེ་མི་སྲིད་པ་དགའ་ནི་རེད། ད་ང་ཚོ་མཚོ་སྔོན་ཡིན་ན་ད་མང་ཆེ་བ་འབྲོག་པ་རེད་འདུག་བ། ཨོ་ཡ་ཡ་རག་གི་རག་གི། རྩམ་པ་དགོས་ད་ན་ང་ལ་འབྲེལ་བ་བཟོ་དགོས་ནི་རེད་ཨ་གྲོགས་པོ་ཚོ། ད་རྗེས་མ་ཡང་། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡ། རག་གི་རག་གི། བཟང་གི་བཟང་གི། ད་གཅན་ཚ་མདའ་མོ་ཡ་རྫོང་ནས་གྲོགས་པོ་ཚོ། ང་པད་མ་དབང་ཆེན་གི་མདའ་གཞུ་ཅིག་ཉོས་ནི་རེད། ད་དེ་རིང་ང་གི་མདའ་གཅིག་གི། ཨོ་ཡ། ཤ་ཉེ་སོ། རག་གི་རག་གི་སི། ཐོན་རྫས་ཀྱི་ངོ་སྤྲོད་བཟོ་རྒྱུ་ཡོད་གྲོགས་པོ་ཚོ། བར་ཆང་རྒོད་པོ་ཟེར་ནི་རེད། འདི་འཐུང་མྱོང་ཡོད་ཡོད། ཆང་རེད་ཆང་། ཨོ་ཡ། ཨོ་ཡ་འདི་མོ་ཟེར་ཡ་ད། ཞི་ལུ་མང་གི་ཞི་མོ་མང་གི་ཡ། རག་གི་རག་ཡ། རག་གི་རག་གི། བཟང་གི་བཟང་གི། མཚོ་སྔོན་པོ་གི་ལྷོ་ཕྱོགས་མཚོ་ལྷོ་ཁུལ་ད་ང་སོང་ནི་རེད་ཨ་གྲོགས་པོ་ཚོ། དེ་ནས་ང་ཚོ་གི་ཨ་རི། ཅི་རྫོང་ནི་རེད་ཨོ། གསེར་ཆེན་རྫོང་། ཨོ་ཡ་གསེར་ཆེན་རྫོང་དང་དེ་ནས་ཁྲི་ཀར་རྫོང་དེ་ཚོ་ལ་ང་སོང་ནི་རེད་ཡ། གསེར་ཆེན་རྫོང་གི་གྲོགས་པོ་ཚོ། ཁྲི་ཀར་རྫོང་གི་གྲོགས་པོ་ཚོ། ཨོ་ཡ་ཁྱེད་ཚོ་རག་གི་རག་གི། བཟང་གི་བཟང་གི། ཨོ་ཡ་རྒན་ལགས་རག་གི་རག་གི། བཀྲ་ཤིས་བདེ་ལེགས། ཡ་ཡ་ཤ་ཉེ་དགའ་དགའ་སོ། 青海黄南日贡的瓶子，大家品尝过没有？猜一下这个瓶子多少钱？哎呀，好大啊，兄弟们！ འདི་ཡིན་ན་ང་ཚོ་མཚོ་སྔོན་རེབ་གོང་གི་གྲོ་ཕ་ལམ་རེད། གྲོགས་པོ་ཚོ་སྒོར་མོ་ག་ཚོད་ཙམ་དགོས་ས་རེད་ཨ། ད་ངས་ཅིག་ཟ་ཡོང་ག། ད་རག་གི་རག་གི། བཟང་གི་བཟང་གི། ཨོ་ཡ། ཤ་ཉེ་དགའ་དགའ་སོ། ད་ཡག་པོ་འདུག་ཨ། 哎，扎西德勒，扎西德勒，快手的朋友们，这两天快手玩的太开心了，兄弟们。哎，真的是，你们太好了，对我非常开心与大家认识啊。 འབྱོར་འཕྲིན་ནི་ད་སྐྱིད་པོ་འདྲ་བྱུང་སོང་ཨ་གྲོགས་པོ་རྣམ་པ་ཚོ། ད་རག་གི་རག་གི། བཟང་གི་བཟང་གི། དེ་ནས་ང་པད་མ་དབང་ཆེན་གྱི་འབྱོར་འཕྲིན་འདི་ཡོང་ནི་རེད་ཨ། 我白马王亲的快手号是这个，大家点点关注， བཀའ་དྲིན་ཆེ། བཀའ་དྲིན་ཆེ། ད་སེམས་པ་སྐྱིད་པོ་ཡོང་གི། ད་རག་གི་རག་གི། བཟང་གི་བཟང་གི། ཡིན། ད་ཡག་པོ་རེད་གི་གྲོགས་པོ་ཚོ། ཨ་ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 到海北州，刚察县了，兄弟们。 ཨོ་ཡ་ང་ཚོ་ད་ལྟ། ཨོ་རྐང་ཚ་རྫོང་ལ་ཐོན་དུ་ཡོད། ཤ་ཉེ་དགའ་དགའ་སོ། ད་རག་གི་རག་གི། ཡ་ཡ། ཁྱེད་རྣམ་པ་ཅིག་གཟིགས་དང་། 太舒服了，兄弟们，扎西德勒。 ཨོ་ཡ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 ། ཅིག་ལྟོས་དང་གྲོགས་པོ་ཚོ། མཚོ་སྔོན་པོ། མཚོ་སྔོན་པོ། ཨོ་ཡ། མཚོ་ལ་ད་ཀ་ཤ་ངང་བའི། སུ་ཆུང་ལ་ནི་འགྲོ་ཡ་འགྲོ་ཡ། ཨ་མ་ཡུལ་ལུང་པ་འགྲོ་ཡ། ས་མཐའ་མི་ཡག་འགྲོ་རེད། དྲིན་ ཆེན་ཕ་མ་དྲན་བྱུང་། དྲིན་ཆེན་ལ་ནི་ཕ་མའི་ཁ་ཏ། ཨ་མ་ཡ་མ་འགྲོ་སོང་གྲང་། བུ་ཆུང་སོ། 热个热个，脏个脏个，快手的朋友们，不管是这个牛肉面好吃啊，这是我们西藏的面啊，拉萨面啊，拉萨面， བོ་ཐོག་ཟེར་ནི་རེད་ཨ། དེ་ནས་དེ་རིང་2025་ལོ་གི་ཆེས་མཐའ་མཇུག་གི་ཉི་མ་དེ་རེད་ད། གྲོགས་པོ་ཚོ། ད་2026་ལོ་ལ་ཐུང་ད་ཁྱེད་རྣམ་པ་ཚང་མ། ཨོ་ཡ། བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ཨ། ཨོ་ཡ་ཨོ་ཡ། 热个热个，脏个脏个， ཨོ་ཡ། 个，这就再没什么大的。我们学生有18个。 这11个姐，还有没有？拿出来，拿出来。 打开吗？可以。 还有，还有，还有，还在底下。 哦，啊，老老。 这18个还差七个姐姐。 啊。 有，帮你打开啊。 这个要不？ 要不跟我们走吧？要不走吧？可以不？你有没有老公哦？ 直播着吗？ 直播的，我们家很破烂，我们是从安徽合肥过来的。 我说你有没有老公啊？ 有的。 那你还说，你还抱我？ 我真羡慕死了。还有红的，不的，我们家要的，这是蓝色的，薄的。 谁家不困难？都困难，都不容易。你看，我也多不容易，每天。 你厉害。 哎呀。 对，有大的，老头们的也有。 帅哥拿什么颜色的？有红色的。 你们喜欢红色的吗？ 喜欢红色。 红色的不喜欢黑色的。 那就拿这种，你们。 བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ་ཨ། ཨོ་ཡ། བཀྲ་ཤིས་བདེ་ལེགས། 绿色的不要啊。 བཀའ་དྲིན་ཆེ་གྲོགས་པོ། ཕ་ཡུལ་ག་ནས་རེད། 绿色的要。 མགོ་ལོག་ཨོ་ཡ། ང་ཕ་ཡུལ་མགོ་ལོག་ཟེར་ཚ་ལང་ཆེ། 整了吗？ 啊，18个。姐姐，你的袋子太小了。对对对对，有。 ཨོ་ཡ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱེད་གཉིས་གཉིས་ཀ་གང་འོང་ཟེར་ཕ་ཡུལ། རྫ་སྟོད། རྫ་སྟོད། ད་རེས་ད་གང་ཤར། ད་རེད་འདུག་དེ་ན་དེ་རེད་འདུག་དེ་ད་ཁོ་ཉོས་ཉོས་ཚར་དེ་ར། 多少钱，老板？啊？ 18个多少钱，姐姐？ 总共袜子全部加起来。 哎，袜子说了吧，你几个？ 啊？ 让你重新数一下。 老板多少？ 说这个二。 姐姐，你给他看一下多少钱啊？这18个裤头。 རྫ་སྟོད་县的有没有兄弟们在我直播间今天啊？ 是吧？ 你们老乡，老乡不打个招呼吗？你们？ཐད་གཏོང་ན་རྫ་སྟོད་མ་མང་པོ་བལྟས་འདུག་དེ་རེད། 18个内裤啊。 ད་རེད་ད། 多少钱总共？ 不会算，我没有文化哟。 你就说多少钱，我马上给你算。一个蛋糕多少钱？ 我来计算计算吧，18乘以15， 啊？ 太丢脸，270。然后袜子呢？ 袜子15块。 袜子多少？50。50加上个50哈。 再加个75。 320是不是？ 还有个75，刚才有个人拿走的。 再加个75。 啊，对。 啊，395。 那给你400块嘛，可以吧？ 哇，谢谢。 哦呀，给他嘛，才你。 姐姐，姐姐，我是帮你的，我是帮忙的。 呀，来给我。 来。 袜子装这里吗？ 袜子在这里。 哦呀。哎，呀，可。他从他比咱们说这个没那表位，亲的你看能不能表位？来，你。 来，在一起的。 那呀。 ཨོ་ཡ། ཨོ་ཡ། གནང་ད་རེད། ཨོ་ཡ། ཨོ་ཡ། རིག་གནས་ཡག་པོ་སྦྱང་ཨ། ཨོ་ཡ། ཨ་ཅག་རྫ་སྟོད་ཟ་ང་ཚོ་ཕ་ཡུལ་གཅིག་པ་རེད་འདུག་ཨོ་ཡ། ཡ་ཚེ་རེད། ཁ་མ་ནོ། ཨོ་ཡ་ཚེ་རེད། 啊，可以吧？这个还没装是不是？ 还装了18个，拿走了。 哦呀，哦呀，哦呀。 这是后面这还有的，有要的我再帮忙装啊。 再不要了。 我的饼子不卖了，我要给姐姐帮忙。 ཨ་རིན་པོ་རེད། ཆ་ཚང་དུ་ཆོག་ན། གཟི་འདི་གཡང་འདི་ཆེན་གྱི་ཙང་རྒྱ་དུ། གཟི་ཡང་ངས་ཉོལ་མ་དུ། དེ་རྒན་གྱི། བ་རྒྱ་ཙིར་ག་ལེ་ཅི་ཨ། ཙིར་ག་ལེ་ཅི་ཨ། 我那个水呢？说什么？大菜买女生倒给买提也去嘛。啊？ 谢谢谢谢。 啥？你认识我不？ 啊？ 认识我不？ 认识我，这关注说的，侬不才关注说的。 会唱歌不？ 会唱。ཁྱོད་གར་དགའ་གོ། 给他称一下这个，这个称一下，一斤一斤。 ཡ་ཁོ་ཅེ་ལོ་ཁྱེད་ནོ་རེད། ལག་རྟགས་རེད། 你一斤多少钱？这个多装一点嘛，两斤两斤装嘛。 一斤10块。 这个多少？ 全都一样。 啊，来，这个倒一半。哦呀，这样子。多少钱嘛？ 这是20块钱。 啊？ 22。 ཡ་ཟ་ཅེ། ལ་སོ་ད། ཟ་ཅེ་མེད་དོ། བཀྲ་ཤིས་བདེ་ལེགས་ཨ་ཁོ། ཡ་བཀའ་དྲིན་ཆེ། ཨོ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། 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 ཁྱེད་ནི་ཆ་ལ་འགྲོ་པ་རེད། འགྲོ་པ་རེད། ཡིན། ཡ། ཨོ་ཡ་ཨོ་ཡ་ཨོ་ཡ། 一、二、三。 ཨོ་ཡ་ཨོ་ཡ་ཨོ་ཡ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། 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 ཡ་ཡ། 啥意思？你多装嘛，你装嘛，你装嘛。 我推走，我拉走。 ཁྱོད་ཆ་བཟོ་དོ་ཁོ་ན་ཁོ་ན་ཁྱོད་ར། ཁྱོད་ཆ་བཟོ་དོ། ཝ་མེ་ཅི་ནོ་ཨེ། ཕ་ཡི་གང་ནས་ཡིན། ཕ་ཡི་རེབ་གོང་རེད། རེབ་གོང་། རེབ་གོང་དེ་ད་དུང་ཐོང་རེ་རེད་ཡ། རེད། ཨོ་ཡ། དེ་ནས་ཟི་ལིང་ལ་ལོ་སྟོན། ལོ་20། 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 མི་ངར་པོ་རེད་ཁོ། རྒྱ་ནག་ས་ཆ་དེ་ཚོ་ལ་ཝ་མེ་ཅི་ནི། དེ་ནས་ང་ངོ་ཤེས། སུ་རེད། པད་མ་དབང་ཆེན། པད་མ་དབང་ཆེན། ཉི་མ་གཅིག་ལ་སྒོར་མོ་ག་ཚོད་རག་གི་འདུག་དེ་རྒྱུག་ན། སྒོར་མོ་100་གི་ལ་ཏང་འདི་མོ། 100་ན་100་རག་སྒོར་མོ་100་རག་གི་འདུག་དེ་ནས་ན་མོ་ཡོད། ཨ་ཉོ་ཡོད། ན་མོ་མིན་ན་ཨ་ཉོ་འོ་ཅི་མ་རེད་དོ། ལོ་སྟོན། ལོ་20། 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 ལོ་ཆུང་ཆུང་རེད་དོ། ཁྱི་ཁྲོ་བ་རེད་ཡ། དེ་ནས་སློབ་གྲྭ་འགྲོ་མྱོང་། འགྲོ་མ་མྱོང་། སྒོར་མོ་ལ་དགའ། ཡ་སྒོར་མོ་500་འོ་འདི་ན། ཨོ་ཡ། ཨོ་ཡ། དེ་གུ་ད་བོ་ས་མར་ཉོ་ཟ་མ་ཟ་འགྲོ་དུ་ཡ་ཅི་བོ། ཨོ་དོ་ཉེ་རེད། བུ་མོ་ཐམས་ཅད་ཟ་མ་ཟ་འཕྲད་དགོས་མི་ཆོ། མི་ཆོ་མ་དེ་ཨོ། རེབ་གོང་ཕོ་གསར་རེད་ཨ། གྲང་མ། ཧྲུ་ཧྲུ་ཡབ་ཡ། ཧྲུ་ཧྲུ། ཡ། 你咋啥里都有你啊，大哥。好，早点回家啊，过个平安夜，今天晚上。 哦，今天平安夜嘛，还不知道。 ཡ་ཁྱེད་ས་ཆ་ཆེ། ཡ་ཤ་ཉེ་ག་ག་མ་ཡ་སོ་ད་ད་རུང་ཡོད་ཨ། ཁོ་དྲན་འདོར་ལེན་མི་ད་དེ་ཆུ། 给你的时候你不拿，大哥。 哦，那你的话听不懂。 我的话听不懂。叔叔多大了今年？你别算错了啊。 我又没说啊，拿走的。 བཀྲ་ཤིས་བདེ་ལེགས་ཨ་ཧྲུ་ཧྲུ། ཨོ་ཡ། ང་ཆོ་མཉམ་དུ་པ་སི་བྱེད་དགོས། ཨོ་ཡ་ཨོ་ཡ། ཁྱོད་རང་གི་ནས་འདི་ག་ང་ད་ཅི་དགའ་མོ་ཡོད། ལགས་སོ་ལགས། ཕ་ཡི་གང་ནས། ཕ་ཡི་འགྲོ་དུས། ཁྱེད་བཟོ་དོ་ན། ད་འདི་ནི་ལས་ཀ་འདི་ལས་རེད། ཁྱེད་ལས་དོ། ཕ་ལོ་ལ་ད་ཅི་ཚིག་རྒྱག་འདུག་ས་ཁོ་ན་རྒྱག་རྒྱུ་བ་འདི་ཟླ་བ་ཚེ་གླ་ཆ་ག་ཚོད་ད། ཟླ་བ་ཚེ་ལ་ཕལ་ཆེར་སྒོར་མོ་3000་རེད་ཟེར། སྒོར་མོ་3000་ཁྲལ་ཟེར། སློབ་གྲྭ་འགྲོ་མྱོང་སློབ་ཆེན། སློབ་གྲྭ་འགྲོ་མྱོང་། ལ། སློབ་གྲྭ་ལོ་ད་སོང་ནས། སློབ་གྲྭ་ལོ་གསུམ་མཐར་ཕྱིན་ནས་ཐོན། ཨོ་ཁེ། སློབ་གྲྭ་མཐར་ཕྱིན་ཚར་རེད། དེ་ནས་ཁ་ལོ་བྱོས་ཡོད་ཚོ། ཁ་ལོ་བྱོས་ཡོད། ཁ་ལོ་ཚོ་ནི། ཡོད་ཡོད་ཡོད། ངས་སྔོན་མ་ཁྱོད་རང་ལ་ཅིག་འབྲེལ་བ་བཟོ་མྱོང་། འདི་ཁ་པར་ནང་ནས། མདའ་ཡང་ནང་ནས། ལན་ཅིག་རྒྱག་མ་སོང་། 哦，OK OK OK，啥意思啊？哦，你拿走这个，然后谢谢我，是不是？我谢谢你了啊。 啊，再见啊，谢谢你，好人。 认识我不？ 啊？ 你说我是好人，你好人都不记不住好人的名字，你啥意思啊？ 记住，你给我说一下吧，我记住吧。 你记住是不是？你问一下他们。 你是网红过来了，完了我不好意思。 ཁྱོད་ཁྱེད་ཚེ་ང་ལེན་ཚོ་ལེན། ངས་ཁྱོད་འདི་ཉིད་དེ་སྔོན་མ་ཟི་རླུང་ཁུག་གཏོང་མཁན་ཟི་སྒོ་དང་མཛད་རྩ། མདའ་གཏོང་ད་དེ། དེ་ན་ལ་དགེ་རྒན་ཚོ་ཚོ་ལ་ང་ཁ་ལ་རླུང་ཆེ་གི་དེ་ཆེ་ཡོད་བའི། ཅི་རེད་ཟེར་ད་ཙི་ཙི། ང་གཉིས་པོ་འགྲོ་རྒྱུ་ཡིན་ནོ། འགྲོ་རྒྱུ་ཡིན་ནོ། ཆོག་ཡ་ཡ། ངས་ལ་མ་དེ་དྲན་གི་དངོས་པོ་གི་དྲན་གི། གླ་ཆ་ལྟ་གོ་ཟླ་བ་ཚེ་ལ། གླ་ཆ་ཆེ་ད་ཆེ་འུ་མི་ཆ་མེད། གླ་ཆ་མེད་ན་ང་གཉིས་འགྲོ་རྒྱུ་ཡིན་ནོ། སློབ་སྦྱོང་ཚད་དེ་ཡོད་གཙོ་བོ། ང་ཡིན་ན་ཅི་སྔོན་མ་ཧ་ཅང་ཐག་ཆོད་ཚད་དེ། གཞན་མེད་གི་ལས་ཀ་ལས་ཚོང་ཆུང་ཆུང་དུ་རྒྱག་མྱོང་ཡོད། འོན་ཀྱང་ཅི་ལང་ཅི་སོང་མ་དེ། ད་མ་ཅི་རེད་མ་དེ། ལོ་ད་ཡིན་ད་ལོ། ལོ་26། ལོ་26། ཨོ་ཡ། སློབ་ཆེན་སློབ་མ་མ་དོན་ནི་ལོ་5་འོ་རུ་མི་རེད་ད། ལོ་ད་ཕ་སང་ཅི་རེད་ལོ་ལེ། ལོ་གསུམ་ས། ཡ་ཡ་ཡ་ཡ། དེ་ནས་ཁ་ལོ་ཆོས་འོ་ཛུ། ཁ་ལོ་ཆོས་ཡོད། དེ་ནས་ཁྱོད་ད་ལྟ་ཚིག་ཇ་བཟོ་ས་དེ་ནས་འགྲོ་སོང་ནི་འགྲོ་ཆོག་ཆོག་རེད་དོ་ནོ། དེ་འགྲོ་མི་ཆོག་ཀྱང་མེད། ལ། མ་འོངས་གི་མདུན་ལམ་ཆེད་དུ་རང་ཉིད་ཀྱི་འཕེལ་རྒྱས་ཀྱི་ཆེད་དུ་ཀྱི་ཡེ་མེད། རྫོང་འདུག་ཀྱི་ཆོག་རྫོང་ལེ། ཨམ་ཀྱི་ལས་དགོས་ན་ཆེ་ཆོག་མ་རེད། དེ་རིང་ཚེས་པ་དེ་རེད་འོ། དེ་རིང་ཚེས་24། 24་རེད་དེ་ཨི་ཟླ་རེད་ཁྱོད་གླ་ཆ་རག་གི་མ་རེད་འོ། དེ་རིང་ང་གཉིས་འགྲོ་འགྲོ་རེད། དེ་ཆི་ནོ་མ་གི། ཁྱེད་ནོ་མ་ཐི་སོ་བརྒྱ་ཆ་100། ལམ་བཟོ་རྒྱུ་དེ་ཀྱི་ཡག་པོ་མང་པོ་རེད། ལ། གདམ་ཁ་རེད། ཡ་ཁོར་བྱམས་པ་ཁོ་འཕྲིན་འཕྲིན་འབྲེལ་བ་ཅིག་བྱེད་ད། དེ་ཁྱོད་ལྟ་གི་ལྟ་གི་བྱེད་ཨ། ཨོ་ཡ། དེ་ཁྱོད་ངོ་སྤྲོད་ཡས་ཀྱི་ཁོ་ལ་ང་ཤོག་ཚུ། ཨོ་ཡ་ཨོ་ཡ། དེ་ང་གཉིས་ཀྱི་རྒྱ་བཟོ་མ་ནི། ཨོ་ཡ། ཨོ་ཡ། ཚོང་དཔོན་ནོར་བཟང་པོ་དབུས་ནས་ཕེབས། ཚོང་དཔོན་དབུས་ནས་མ་ཕེབས་དབུས་ནས་ཕེབས། ཚོང་དཔོན་ནོར་བཟང་པོ་དབུས་ནས་ཕེབས། མིག་ཆུང་སྤྲིན་ལ་སེར་ཤོག་ཚོགས་བཅར་ནས་ལོ་20་རེད་དམ། སྲིད་གཞུང་གི་རྒྱབ་སྐྱོར་འདུག་བས། སྲིད་གཞུང་རྒྱབ་སྐྱོར་བྱེད་དགོས་རེད། ཁྱོད་སྒེར་གྱི་རྒྱབ་སྐྱོར་བས། རེད། རྒྱབ་སྐྱོར་ལ། སྒེར་གྱི་སློབ་གྲྭ། ཨོ་ཡ། ཨོ་ཡ། ད་ཡག་པོ་སོ་མ་རེད་ད། ད་ང་ཡིན་ནས་སྐད་ཆ་རེ་བཤད་ཤེས་ཀྱི་མི་འདུག་ག་རེ་བཤད་དགོས་ན། སྐད་ཆ་ཡག་པོ་བཤད་ཀྱི་འདུག་ཨ། དེ། ང་རང་ཉིད་ཡིན་ན་ཆུང་དུས་ནས་ཁྱིམ་ཚང་ཆ་ཤས་མེད་བཟོ་དེ་འདྲ་ཡིན། ང་ཡིན་ན་ཁྱེད་ཚོ་གི་དང་ད་དར་ཚོ་སློབ་གྲྭ་ཁར་འདུག་མྱོང་ཡོད་ནི་མ་རེད། ང་ཆུང་བ་ཐམས་ཅད་ང་འཆམ་ནི་ར། ང་སྤུན་ཡང་ཆུང་བ་ཐམས་ཅད་དར་ཚོ་སློབ་གྲྭར་འདུག་མྱོང་ཡོད་ནི་རེད། ང་ཡིན་ན་ཆུང་དུས་ནས་ཕ་མེད། དེ་ནས་ད་ང་ཚོང་རྒྱག་མཁན་ཞིག་གི་མི་གིས་བཤད་ན་ད་ངས་ག་རེ་བཤད་དགོས་ན་ཧ་གོ་གི་མི་འདུག་དེ་ནས་ང་རང་ཉིད་ཀྱི་སེམས་པའི་ཚབ་ཏུ་རེད་ལེ། ང་ཚོ་ཨ་རོ་པ་ཚང་གི་ད་ད་ལྟའི་ད་སྐད་ཆ་འདྲ་སྐད་བཤད་ཤེས་མི་འདུག་ང་གི་སེམས་པའི་ཚབ་ཏུ་སྒོར་མོ་20000། ཁོ་ཚོ་ལ་ཟ་མ་ཟ་ཅིག་དགོས་ས་རེད་ན་གོ་ཟས་གོན་ཅིག་དགོས་ས་རེད་ན་ངས་སྒོར་མོ་20000་བཞག་ཡོད། འགྲིག་ནི་རེད། ལགས་སོ་ལགས། འགྲིག་ནི་རེད། ཐུགས་རྗེ་ཆེ། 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 བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཡ། ཨོ་ཡ། དེ་འདི་ན་ན་བཟོ། ཁྱོད་དངུལ་རྫང་ད་ལྟ་ཁར་ཁྱོད་ངས་ད་ལྟ་ང་ཚོ་གོང་གསལ་དངུལ་སྐྱབས་སུ་ལབ་ཡོད། ལགས་སོ་ལགས་སོ། ཕིའོ་ཁལ་གྱི་ཡོད་ནི་རེད་ཡོད་ནི་མ་རེད། ཡོད་རེད་ཡོད་རེད། ཡ་ཁྱོད་དངུལ་རྫང་སྤྲད་ཤོག་ངས་ལམ་སང་སྐྱབས་སུ་ལབ་ཡོད། ཁྱོད་ད་རང་ཡོང་མ་དེ་ནི་ཅི་མ་ང་ཚོ་ཐམས་ཅད་འགྲོ་སོང་ཁོ་ཡི་ཆུ་ཆུ་ཆུ་མ་དེ་སློབ་གྲྭ་རེད། ད་ལྟ་ངས་སྐྱབས་སུ་ལབ་ཡོད་མ། སློབ་གྲྭ་གི་གྲངས་ཁོ་ཁུར། སློབ་གྲྭ་གི་གྲངས་ཁོ་ག་ཞིག་ལབ་ད་ཕ་ཅིག་གི། དེ་སློབ་གྲྭ་གི་ཀྱང་ང་དེ་ནས་ཁྱེད་ཚོ་གི་ནི་རེད་ཨོ། རེད་ལ། ད་ང་རང་ཉིད་ནི་ཁྱེད་ཚོ་གི་དང་ཚོང་པ་ཞིག་ཡིན། དེ་ང་ཚོ་ཚོང་པ་ཟེར་ན་ད་སྤྱི་ཚོགས་ལ་ཕན་ཞིག་མ་ཐོགས་ན་གནོད་བྱེད་མཁན་དེ་འདྲ་མེད་ང་། དེ་ལོ་ཆུང་བ་ཟེར་ན་ད་ང་ཚོ་མི་རིགས་ཀྱི་རྒྱུན་འཛིན་རེད། རྒྱལ་ཁབ་ཀྱི་རྒྱུན་འཛིན་རེད། དེ་ཁོ་ཚོ་ལ་ད་མ་འོངས་པ་ལ་ཅིག་ཁྱེད་ཚོ་གི་དང་འཛུགས་སྐྲུན་གྱི་ཐོག་ནས་རེད། ཟ་མ་གི་ཐོག་ནས་རེད། གོ་ཟས་ཀྱི་ཐོག་ནས་རེད་ན་དགོས་ཀྱི་འདུག་ན་ང་འབྲེལ་བ་ཅིག་ཞུ། ལགས་སོ་ལགས་སོ། དངོས་གནས་ང་ལོ་ཆུང་བ་དེ་ཚོ་ལ་ད་རྒྱབ་སྐྱོར་བཟོ་ག་ཡོང་དེ་ཡིན། ལགས་སོ་ལགས། ད་དེ་ཡག་པོ་རེད། ང་ཁྱི་ཁོ་ན་རེད། ཀོ་རེ་ཀོ་རེ། ཨོ་ཡ་རག་གི་རག་གི་ཚོ་གི། ཕ་ཡི་ཁ་མ་རེད་བ། ལགས་སོ་ལགས་སོ། ད་མ་གཞི་ཁྱོད་ཚོ་ཨ་རོ་པ་པ་གི་འདི། ཁྱོད་ཚོ་གི་དེ་ཁོང་ཚོ་གི་ཁ་བརྡ་ཡག་པོ་བྱེད་གི་འདུག་ལགས་སོ་ལགས་སོ། ང་ཡིན་ན་ད་སློབ་གྲྭ་སྦྱོང་མཁན་ཅིག་རེད་བ། ལགས་སོ་ལགས་སོ། མ་འོངས་པ་ན་ང་ཚོ་བོད་ཀྱི་སློབ་གསོ་ཐོག་ལ་དེ་ཚོ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་རེད་རེད་རེད། གང་རེད་ཟེར་ན་ང་ཚོ་བོད་མི་རིགས་ཟེར་དེ་དེ་ཚོ་ད་རྗེས་ལུས་ཀྱི་རྣམ་པ་ལ་ཆགས་པ་རེད་རེད། རེད་རེད་རེད། ད་དེ་ཡིན་ན་ད་ང་ཚོ་བོད་ཀྱི་རྗེས་ལུས་རྣམ་པ་དེ་བསྒྱུར་དགོས་ན་ག་རེ་གིས་བསྒྱུར་དགོས་ན་ད་སློབ་གསོ་གིས་བསྒྱུར་དགོས། རེད་རེད་རེད། རིག་གནས་སློབ་གསོ་ཡག་པོ་ཞིག་དར་སོང་ན་དེ་ནས་ད་གཟོད་ཡག་པོ་ཞིག་དར་འགྲོ་རེད། ཁ་ཁེ་ཤོད། དེ་མ་ན་མ་འོངས་པ་ན་སློབ་གསོ་དེ་ལ་འདི་རྒྱབ་སྐྱོར་བྱེད་ཡག་ན་དངོས་གནས་ཐུགས་རྗེ་ཆེ་ཞུ། ལགས་སོ་ལགས་སོ། ངས་ད་ང་སློབ་གྲྭ་གསུང་མཁན་ཅིག་རེད་རེད། རེད་རེད་རེད། དེ་ནས་ཡང་སློབ་གསོ་ཅིག་གི་མིང་དང་དེ་ནས་སློབ་གྲྭ་ལ་འདི་ནས་རྒྱབ་སྐྱོར་མ་འོངས་པ་ན་ད་ང་ཚོ་སློབ་གྲྭ་མ་ཡིན་ན་ཡང་ས་ཆ་གཞན་དག་ནང་ལ་འདི་ནས་ཡང་ང་ཚོ་བོད་ནང་ལ་ཅིག་སློབ་གྲྭ་ཆེན་མོ་འགྲོ་མ་ཐུབ་མཁན་དང་ད་དྭ་ཕྲུག་ཡིན་ན་འདྲ་ཁྱིམ་ཚང་ཆ་རྐྱེན་མེད་མཁན་འདི་ཡོད་ར། རེད་རེད་རེད། དེ་ཚོ་ལ་རྒྱབ་སྐྱོར་ཅིག་བྱས་ནས་ང་ཚོ་གི་ཅིག་ད་སློབ་མ་ཅིག་ཡར་སྐྱེད་སྲིང་བྱེད་ཐུབ་སོང་ན་དེ་ཧ་ལས་པ་ཡག་པོ་རེད། དེ་བཀའ་དྲིན་ཆེན་པོ་རེད་རེད། རེད་རེད་རེད། ལགས་སོ། ལགས་སོ། ད་འདྲེས་སོ་འདྲེས་སོ། དེ་ཁ་ཁེ་སོང་ངས། མགྱོགས་སི་ཁ་པར་རྒྱབ། དེ་兄弟们，你们也别说这个说那个知道吧？啊，这个支持那个支持，我自己挣的钱知道吧？不是说天上飞的啊，天上掉下来的，好不好？ སློབ་གྲྭ་བརྒྱབ་ནས་ལོ་20་རེད་ད། སྲིད་གཞུང་གི་རྒྱབ་སྐྱོར་འདུག་བས། སྲིད་གཞུང་རྒྱབ་སྐྱོར་བྱེད་དགོས་རེད། ཁྱོད་སྒེར་གྱི་རྒྱབ་སྐྱོར་བས། རེད། རྒྱབ་སྐྱོར་ལ། སྒེར་གྱི་སློབ་གྲྭ། ཨོ་ཡ། ཨོ་ཡ། ཡག་པོ་སུ་མ་རེད་ད། ད་ང་ཡིན་ནའི་སྐད་ཆ་རེ་བཤད་ཤེས་ཀྱི་མི་འདུག་ག་རེ་བཤད་དགོས་ན། སྐད་ཆ་ཡག་པོ་བཤད་ཀྱི་འདུག་ཨ། དེ་ང་རང་ཉིད་ཡིན་ན་ཆུང་དུས་ནས་ཁྱིམ་ཚང་ཆ་ཤས་མེད་བཟོ་དེ་འདྲ་ཡིན། ང་ཡིན་ན་ཁྱེད་ཚོ་གི་དང་ད་དར་ཚོ་སློབ་གྲྭ་ཁར་འདུག་མྱོང་ཡོད་ནི་མ་རེད། ང་ཆུང་བ་ཐམས་ཅད་ང་འཁྱམ་ནི་རེད། ང་སྤུན་ཡ་ཆུང་བ་ཐམས་ཅད་དར་ཚོ་སློབ་གྲྭར་འདུག་མྱོང་ཡོད་ནི་རེད། ང་ཡིན་ན་ཆུང་དུས་ནས་ཕ་མེད། དེ་ནས་ད་ང་ཚོང་རྒྱག་མཁན་ཞིག་གི་མི་གིས་བཤད་ན་ད་ངས་ག་རེ་བཤད་དགོས་ན་ཧ་གོ་གི་མི་འདུག་དེ་ནས་ང་རང་ཉིད་ཀྱི་སེམས་པའི་ཚབ་ཏུ་རེད་ལེ། ང་ཚོ་ཨ་རོ་པ་ཚང་གི་ད་ད་ལྟའི་ད་སྐད་ཆ་འདྲ་སྐད་བཤད་ཤེས་མི་འདུག་ང་གི་སེམས་པའི་ཚབ་ཏུ་སྒོར་མོ་20000། ཁོ་ཚོ་ལ་ཟ་མ་ཟ་ཅིག་དགོས་ས་རེད་ན་གོ་ཟས་གོན་ཅིག་དགོས་ས་རེད་ན་ངས་སྒོར་མོ་20000བཞག་ཡོད། འགྲིག་ནི་རེད། ལགས་སོ་ལགས། འགྲིག་ནི་རེད། ཐུགས་རྗེ་ཆེ། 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 བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཡ། དེ་འདི་ན་ན་བཟོ། ཁྱོད་དངུལ་རྫང་ད་ལྟ་ཁར་ཁྱོར། ངས་ད་ལྟ་ང་ཚོ་ཀུང་སིར་དངུལ་སྐྱབས་སུ་ལབ་ཡོད། ལགས་སོ་ལགས་སོ། ཕིའོ་ཁ་ཅིག་ཡོད་ནི་རེད་ཡོད་ནི་མ་རེད། ཡོད་རེད་ཡོད་རེད། ཡ་ཁྱོད་དངུལ་རྫང་སྤྲད་ཤོག་ངས་ལམ་སང་སྐྱབས་སུ་ལབ་ཡོད། ཁྱོད་ད་རང་ཡོང་མ་དེ་ནི་ཅི་མ་ང་ཚོ་ཐམས་ཅད་འགྲོ་སོང་ཁོ་ཆུ་འགྲོ་མ་དེ་སློབ་གྲྭ་རེད། ད་ལྟ་ངས་སྐྱབས་སུ་ལབ་ཡོད་མ། སློབ་གྲྭ་གི་ཀྲང་ཧོ་ཀུ། སློབ་གྲྭ་གི་ཀྲང་ཧོ་ཀ་ཞིག་ལབ་ད་ཕ་ཅིག་གི། སློབ་གྲྭ་གི་ཀྱང་ན། དེ་ནས་ཁྱེད་ཚོ་གོ་ནི་རེད་ཨོ། རེད་ལ། ད་ང་རང་ཉིད་ནི་ཁྱེད་ཚོ་གི་དང་ཚོང་པ་ཞིག་ཡིན། དེ་ང་ཚོ་ཚོང་པ་ཟེར་ན་ད་སྤྱི་ཚོགས་ལ་ཕན་ཞིག་མ་ཐོགས་ན་གནོད་བྱེད་མཁན་དེ་འདྲ་མེད་ང་། དེ་ལོ་ཆུང་བ་ཟེར་ན་ད་ང་ཚོ་མི་རིགས་ཀྱི་རྒྱུན་འཛིན་རེད། རྒྱལ་ཁབ་ཀྱི་རྒྱུན་འཛིན་རེད། དེ་ཁོ་ཚོ་ལ་ད་མ་འོངས་པ་ལ་ཅིག་ཁྱེད་ཚོ་གི་དང་འཛུགས་སྐྲུན་གྱི་ཐོག་ནས་རེད། ཟ་མ་གི་ཐོག་ནས་རེད། གོ་ཟས་ཀྱི་ཐོག་ནས་རེད་ན་དགོས་ཀྱི་འདུག་ན་ང་འབྲེལ་བ་ཅིག་ཞུ། ལགས་སོ་ལགས་སོ། དངོས་གནས་ང་ལོ་ཆུང་བ་དེ་ཚོ་ལ་ད་རྒྱབ་སྐྱོར་བཟོ་ག་ཡོང་དེ་ཡིན། ལགས་སོ་ལགས། ད་དེ་ཡག་པོ་རེད། ང་ཁྱི་ཁོ་ན་རེད། ཀོ་རེ་ཀོ་རེ། ཨོ་ཡ་རག་གི་རག་གི་ཚོ་གི། ད་ཕ་ཡུལ་ཁ་མ་རེད་བ། ལགས་སོ་ལགས་སོ། ད་མ་གཞི་ཁྱོད་ཚོ་ཨ་རོ་པ་པ་གི་འདི་ཁྱོད་ཚོ་གི་དེ་ཐོན་རྫས་དེ་ཚོ་ཁྱབ་བསྒྲགས་ཡག་པོ་བྱེད་གི་འདུག་ལགས་སོ་ལགས་སོ། ང་ཡིན་ན་ད་སློབ་གྲྭ་སྦྱོང་མཁན་ཅིག་རེད་བ། ལགས་སོ་ལགས་སོ། མ་འོངས་པ་ན་ང་ཚོ་བོད་ཀྱི་སློབ་གསོ་ཐོག་ལ་དེ་ཚོ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་རེད་རེད་རེད། གང་རེད་ཟེར་སོང་ན་ང་ཚོ་བོད་མི་རིགས་ཟེར་དེ་དེ་ཚོ་ད་རྗེས་ལུས་ཀྱི་རྣམ་པ་ལ་ཆགས་པ་རེད་རེད། རེད་རེད་རེད། ད་དེ་ཡིན་ན་ད་ང་ཚོ་བོད་ཀྱི་རྗེས་ལུས་རྣམ་པ་དེ་བསྒྱུར་དགོས་ན་ག་རེ་གིས་བསྒྱུར་དགོས་ན་ད་སློབ་གསོ་གིས་བསྒྱུར་དགོས། རེད་རེད་རེད། རིག་གནས་སློབ་གསོ་ཡག་པོ་ཞིག་དར་སོང་ན་དེ་ནས་ད་གཟོད་ཡག་པོ་ཞིག་དར་འགྲོ་རེད། ཁ་ཁེ་ཤོད། དེ་མ་ན་མ་འོངས་པ་ན་སློབ་གསོ་དེ་ལ་འདི་རྒྱབ་སྐྱོར་བྱེད་ཡག་ན་དངོས་གནས་ཐུགས་རྗེ་ཆེ་ཞུ། ལགས་སོ་ལགས་སོ། ངས་ད་ང་སློབ་གྲྭ་གསུང་མཁན་ཅིག་རེད་རེད། རེད་རེད་རེད། དེ་ནས་ཡང་སློབ་གསོ་ཅིག་གི་མིང་དང་དེ་ནས་སློབ་གྲྭ་ལ་འདི་འདྲའི་རྒྱབ་སྐྱོར་མ་འོངས་པ་ན་ད་ང་ཚོ་སློབ་གྲྭ་མ་ཡིན་ན་ཡང་ས་ཆ་གཞན་དག་ནང་ལ་འདི་ནས་ཡང་ང་ཚོ་བོད་ནང་ལ་ཅིག་སློབ་གྲྭ་ཆེན་མོ་འགྲོ་མ་ཐུབ་མཁན་དང་ད་དྭ་ཕྲུག་ཡིན་ན་འདྲ་ཁྱིམ་ཚང་ཆ་རྐྱེན་མེད་མཁན་འདི་ཡོད་ར། རེད་རེད་རེད། དེ་ཚོ་ལ་རྒྱབ་སྐྱོར་ཅིག་བྱས་ནས་ང་ཚོ་གི་ཅིག་ད་སློབ་མ་ཅིག་ཡར་སྐྱེད་སྲིང་བྱེད་ཐུབ་སོང་ན་དེ་ཧ་ལས་པ་ཡག་པོ་རེད། དེ་བཀའ་དྲིན་ཆེན་པོ་རེད་རེད། རེད་རེད་རེད། ལགས་སོ། ལགས་སོ། ད་འདྲེས་སོ་འདྲེས་སོ། དེ་ཁ་ཁེ་སོང་ངས། མགྱོགས་སེ་ཁ་པར་རྒྱབ། དེ་兄弟们，你们也别说这个说那个知道吧？啊，这个支持那个支持，我自己挣的钱知道吧？不是说天上飞的啊，天上掉下来的，好不好？ དེ་རྒན་ལགས་ང་གཉིས་འཕྲིན་ཕྲན་འབྲེལ་བ་བཟོས་ཡོད་ནི་རེད། ལགས་སོ་ཡོད་ཡོད། ང་གཉིས་འཕྲིན་ཕྲན་དང་། ད་ར་ཨ་ཉུ་སློབ་གྲྭ་བཅས་ཁྱེད་ཚོ་དུ། ཁྱོད་ཀྱི་འདི་ལ་འབྲེལ་བ་བྱས་ཏེ་ངས་བཟོ་བཞག་ལགས་སོ། དེ་ན་ཤོག་བྲིས་ན་ང་ཚོ་ལྷ་ས་གྲོང་ཁྱེར་ནས་ཁོང་འགན་ཁུར་གྱི་རེད། ལགས་སོ་ལགས་སོ། དེ་འདྲ་བྱས་མ་རེད། ཡ་ཡ་རེད་རེད་རེད། ཐུགས་རྗེ་ཆེ་བ་ཡ། ཡ་ཡ། ཨ་ཙི་རྒྱ་མ་ཁྱེར། ཚང་མ་རྒྱག་ཐ། 你把那个截图发给我吧。 把这个呢，拍照了吗？啊，视频拍。哦呀。 ཡ་རྒན་ལགས་དངུལ་རྒྱབ་རྒྱུ་ད། ལགས་སོ་ལགས་སོ། ཡ་ཡ་ཐུགས་རྗེ་ཆེ། ཨོ་ཡ། དེ་སོང་ནས། འདི། རེད་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ་བ། སྒོར་མོ་20000། མགོ་ལོག་དྭོགས་གྲྭ་ཧྥུ་ལི་ཞོལ་ཡོད་རེད་ཡ། རེད་རེད་རེད་རེད། ཨོ་ཡ། 20000རྒྱབ་ཡོད་ར། ཡ་ད་འགྲོ་ཡིན་ད། ཐུགས་རྗེ་ཆེ་ཡ། ཡ་ཤ་ཉེ་སོ། ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གོང་ག་ལི་མགོ་ལ་ཡི་ཅོ་རི་ཡིན། ཙོང་ཆ་སྔོ་མོ་ཉི་ཏི་ཤོང་ཁྲི་ཡིན། རྩྭ་ཐང་ཡངས་པོ་སྐར་མའི་མ་ཏི་ཡིན། ནམ་མཁའི་མཐོངས་སུ་ཆགས་པའི་གནས་མཆོག་འདི། འཛམ་གླིང་ཡར་རྩེ་གངས་ལྗོངས་ཕྱུག་མོ་སྟེ། ངའི་གངས་ཅན་བོད་པའི་ཕ་ས་ཡིན། ཨོ་ཧོ། མ་ཡོང་ལ་གངས་ལྗོངས། ཁྱེད་ཀྱི་རང་ཁོང་དྲན་མོ་སྙིང་ནས་འོང་། དེ་རིང་ཁྱེད་ཀྱི་བུང་ནས་ལོ་ཤས་ལས། མཚོ་སྔོན་དབུས་ནས་མ་ཕེབས་དབུས་ནས་ཕེབས། མཚོ་སྔོན་ནོར་བཟང་པོ་དབུས་ནས་ཕེབས། སྔོན་མ་ཡ་སྔོན་དུ་མ་ཡ། མིག་ཆུང་དྲན་ལ་སེར་ཤོག་བྲིས་སེ་བྲིས། ཁྱུང་དཀར་མཛོ་ལ་ན་བུ་ཁྲིད་སེ་ཁྲིད། ནོར་བུའི་རྟ་ལ་ཡབ་ཕྱིར་ཤོག་སེ་ཤོག་ནོར་བཟང་ཕྱག་ན་ནོར་བུ་སྒོ་ཅི་ཏོག་ཏུ། རི་རྒྱལ་འདབས་ཀྱི་རྩེ་ལས། དེ་ནི་ཅ་ཅོ་གི་གཙང་བོ། ང་ཡི་སེམས་པ་གཙང་བོ་བརྩི། ཨར་ངོ་བོ་གི་དྲིན་དོ། དེ་ནི་ཅ་ཅོ་གི་ལམ་ཁྲིད། ང་ཡི་མ།